ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་24་དང་ཕྱི་ལོ་2026་ལོའི་ཟླ་བ་5་པའི་ཚེས་11་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར་དང་། སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་གླིང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་དང་མཇལ་འཕྲད་ཀྱིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་གསལ་བཀྲོལ་གནང་བའི་སྐོར། བོད་ཀྱི་ཟློས་གར་ཚོགས་པ་ནས་ཡོ་རོབ་རྒྱལ་ཁབ་འཇར་མ་ནི་ཁུལ་དུ་རིག་གཞུང་འཁྲབ་སྟོན་གནང་བའི་སྐོར། ལ་དྭགས་བསོད་ནམས་གླིང་ནས་མཁས་པའི་གསུང་བཤད་གོ་སྒྲིག་དང་སྤོན་ཊ་ཆོལ་གསུམ་གཞིས་ཆགས་ནས་ཡུལ་མིའི་སློབ་གྲྭ་ཁག་ཏུ་ཡིག་ཆའི་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཡོ་རོབ་དང་ཨ་ཧྥེ་རི་ཁའི་སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་དེ་ཡང་བཀའ་དྲུང་ཡིག་ཚང་ནས་ད་རིང་སྤྱི་ཟླ་5་པའི་ཚེས་11་ཉིན་འཁོད་གསལ་བསྒྲགས་སྤེལ་བའི་ནང་དུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞིའི་དོན་ཚན་19་པའི་ནང་གསེས་དང་པོའི་དགོངས་དོན། ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་གླིང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་དང་མཇལ་འཕྲད་ཀྱིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་གསལ་བཀྲོལ་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་དང་ཆབ་སྲིད་བཙོན་ཟུར་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་མགོ་ལོག་འཇིགས་མེད་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་ཉེ་ལམ་ཕྱི་ཚེས་7་ཉིན་ཨོ་གླིང་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་ལྕམ་སྐུ་ཌེ་ནི་ཨེ་ལ་གབ་ཤོན་ལགས་དང་ཚོགས་པའི་ཉམས་ཞིབ་པ་སྐུ་ཞབས་ཡུལ་ཀུན་ཨུ་ལུ་ཡོལ་ལགས་རྣམ་གཉིས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱིའི་སྐོར་དང་། ལྷག་པར་དུ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཚབས་ཆེའི་ཉེན་ཚབས་སྐོར་ལ་གསལ་བཀྲོལ་གནང་འདུག་གཞན་ཡང་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཉེ་ལམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ནས་རྒྱ་ནག་གཞུང་གིས་བོད་ནང་གི་སྔོན་འགྲོའི་སློབ་གྲྭ་ཁག་ནས་འགོ་བཙུགས་ཏེ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལ་དམ་དྲག་དང་། བོད་ཕྲུག་རྣམས་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་དང་ཆབ་སྲིད་ཀྱི་སློབ་གསོ་སྤེལ་བཞིན་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་དམས་སུ་གཏོང་བའི་སྲིད་བྱུས་ལག་བསྟར་སྐོར་ལ་ཐེར་འདོན་གནང་བའི་སྙན་ཐོ་གསར་པ་ཞིག་འདོན་སྤེལ་གནང་བར་དགའ་བསུ་ཞུས་ཡོད་པ་རེད། གཞན་ཡང་ཉིན་དེ་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་ཉམས་ཞིབ་ཚོགས་པ་ནས་སིད་ནི་འཕྲུལ་རིག་གཙུག་ལག་སློབ་གཉེར་ཁང་དུ་ཤར་ཏུར་ཀི་སི་ཐན་ཐོག་རྒྱ་ནག་གཞུང་གི་དྲག་གནོན་སྐོར་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་འདུག་ཅིང་། སྐབས་དེར་བོད་མིའི་སྐུ་ཚབ་རྣམ་པ་མཉམ་ཞུགས་ཀྱང་གནང་འདུག་བོད་ཀྱི་ཟློས་གར་ཚོགས་པ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་ཆེད་ཡུ་རོབ་ཡུལ་གྲུ་ཁག་ཏུ་སྐོར་སྐྱོད་ཀྱིས་རིག་གཞུང་འཁྲབ་སྟོན་གནང་རྒྱུའི་ལས་རིམ་དེ་བཞིན་འཇར་མ་ནི་ནས་འགོ་འཛུགས་གནང་འདུག་དེ་ཡང་ཉེ་ལམ་སྤྱི་ཟླ་5་པའི་ཚེས་2་ཉིན་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ནས་འཇར་མ་ནི་ཧྥ་རེང་ཧྥུར་གྲོང་ཁྱེར་གྱི་བོན་ཧའིམ་རྫོང་ཁོངས་ཀྱི་ཚོགས་ཁང་ནང་དུ་ས་གནས་བོད་མི་གཙོ་བོར་བྱས་པའི་ཕྱི་ནང་གི་སྐུ་མགྲོན་རྣམས་ལ་བོད་ཀྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་དང་གཏམ་བརྗོད་གཟིགས་འབུལ་ཞུས་གནང་འདུག་རིག་གཞུང་འཁྲབ་སྟོན་གྱི་ལས་རིམ་འདིའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཉིད་རྒྱལ་སྤྱིའི་སྟེང་ཁྱབ་སྤེལ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱུང་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་སོ་སོའི་ཕ་མེས་ནས་བརྒྱུད་པའི་རིག་གཞུང་བཟང་པོ་འདི་ཉིད་བརྒྱུད་སྤེལ་ཡོང་ཐབས་ལ་དམིགས་ཏེ། ད་ལན་སུད་སི་སྐུ་ཚབ་དོན་ཁང་ནས་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་མགྲོན་འབོད་ཀྱིས་ཡུ་རོབ་ཁུལ་དུ་རིག་གཞུང་སྐོར་སྐྱོད་ཀྱི་འཁྲབ་སྟོན་འདིའི་གོ་སྒྲིག་གནང་ཡོད་པ་གསུངས་འདུག་ཐེངས་འདིར་ཕྱི་ནང་གི་སྐུ་མགྲོན་དང་བོད་རིགས་300་ལྷག་འདུ་འཛོམས་ཡོད་པའི་ཚོགས་ཁང་དེའི་ནང་དུ། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ནས་རིག་གཞུང་གཞས་སྣ་འཁྲབ་སྟོན་དང་། བོད་ནང་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཞེས་པའི་བརྗོད་གཞིའི་ཐོག་གཏམ་བརྗོད་གཟིགས་འབུལ་ཞུས་གནང་འདུག་ཐེངས་འདིའི་སྐོར་སྐྱོད་འཁྲབ་སྟོན་གྱི་ལས་རིམ་འདིའི་ནང་ལ་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་སྒྱུ་རྩལ་སློབ་ཁྲིད་འགན་འཛིན་དང་དགེ་རྒན། སྒྱུ་རྩལ་བ་བཅས་ཁྱོན་མི་གྲངས་26་ཡོད་པ་དང་། ཡུ་རོབ་ཁུལ་དུ་སྐོར་སྐྱོད་ལས་རིམ་དེ་བཞིན་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་མགྲོན་འབོད་གནང་བ་ཞིག་ཆགས་ཀྱི་འདུག་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམས་ནས་མུ་མཐུད་ཨོ་སི་ཀྲི་ཡ་དང་སི་ལོ་ཝ་ཀི་ཡ། སུད་སི་བཅས་སུ་རིག་གཞུང་འཁྲབ་སྟོན་གནང་རྒྱུ་རེད་འདུག་ལ། སྤྱི་ཟླ་6་པའི་ཚེས་ཤར་ལ་དབྱིན་ཡུལ་ནང་དུ་འཁྲབ་སྟོན་གནང་རྒྱུའི་ལས་རིམ་ཡང་འདུག་ལ་དྭགས་བསོད་ནམས་གླིང་ནས་མཁས་པའི་གསུང་བཤད་གོ་སྒྲིག་དང་། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ནས་ཡུལ་མིའི་སློབ་གྲྭ་ཁག་ཏུ་ཡིག་ཆའི་བགོ་འགྲེམས། ད་ག་ནང་བཞིན་ར་མ་ལ་ཀུན་ཕན་གླིང་ནས་སྨོན་ལམ་གསུང་འདོན་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་ འདུག། དེ་ཡང་ལ་དྭགས་བསོད་ནམས་གླིང་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ས་གནས་སུ་གདན་ཞུས་ཀྱིས་སྤྱི་ཟླ་4པའི་ཚེས་14ནས་23བར་ལ་དྭགས་གླེ་ཁུལ་དུ་ཡོད་པའི་བོད་སློབ་ཁག་དང་ཡུལ་མི་ཡི་ཤེས་ཡོན་བསྟི་གནས་ཁང་ཁག་ཏུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་དང་སཱི་ཤེས་ཡོན་སློབ་གསོའི་སྐོར་ལ་གསུང་བཤད་ལས་རིམ་གོ་སྒྲིག་གནང་འདུག། དེ་ཡང་དགེ་བཤེས་ལྷག་རྡོར་ལགས་ཀྱིས་ལ་དྭགས་བོད་ཁྱིམ་དང་ཨེ་ལི་ཛར་ཇོར་ཌན་མེ་མོ་རི་ཡལ་མཐོ་སློབ། ལམ་སྒྲོན་སློབ་གྲྭ། དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་། ཏུར་ཏུག་གཞུང་གཉེར་མཐོ་རིམ་སློབ་གྲྭ་བཅས་བོད་པའི་སློབ་གྲྭ་ཁག་དང་ཡུལ་མིའི་ཤེས་ཡོན་བསྟི་གནས་ཁང་དེ་ནང་བཞིན་བསོད་ནམས་གླིང་མི་མང་བཅས་ལ་སཱི་ཤེས་ཡོན་སློབ་གསོ་དང་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་ལ་དྭགས་མངའ་གཞུང་ནས་རེ་སྐུལ་ཞུས་པ་བཞིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ནུབ་ར་ཁུལ་དུ་བྱམས་བརྩེའི་གལ་གནད་དང་གླེ་ཁུལ་དུ་ཕྱོགས་རིས་དབྱེ་མཚམས་མེད་པའི་ཞི་བདེའི་སྐོར་གྱི་བརྗོད་གཞིའི་ཐོག་མང་ཚོགས་ལ་གསུང་བཤད་ཀྱང་གནང་འདུག། ཡང་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྤྱི་ཟླ་4པའི་ཚེས་29དང་30ཉིན་གྲངས་གཉིས་ཀྱི་རིང་ས་གནས་ཀྱི་ཉེ་འདབས་སུ་ཡོད་པའི་རྒྱ་གར་གཞུང་གི་སློབ་གྲྭ་ཁག་གི་སློབ་མ་གྲངས་250ལ་དཔེ་དེབ་དང་སྨྱུ་གུ། རིན་མེད་འབྲི་དེབ། ལྕགས་སྒམ་སོགས་ཀྱི་ཡིག་ཆའི་བགོ་འགྲེམས་གནང་འདུག་ལ། དགེ་རྒན་26ལ་ཉིན་ཐོ་འབྲི་དེབ་དང་སྨྱུ་གུ་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། སྐབས་དེར་སྤོན་ཊ་ས་གནས་འགོ་འཛིན་དང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་ནས་རྒྱ་གར་གཞུང་གི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་དགེ་ལས་རྣམས་ལ་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་གི་གལ་གནད་རང་བཞིན་སྐོར་ལ་གོ་རྟོགས་སྤེལ་གནང་འདུག། རྒྱ་གར་བྱང་ཤར་ར་ཝང་ལར་མཚོན་ན། ར་ཝང་ལ་ཀུན་ཕན་གླིང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་བྲག་དཀར་བཀྲ་ཤིས་སྡིངས་དགོན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་འཛམ་གླིང་ཞི་བདེའི་ཆེད་སྨོན་ལམ་གསུང་འདོན་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།